སྐུ་ཁམས་བཟང་། ཕྱི་ལོ་2023། ཕྱི་ཟླ་11པའི་ཚེས་25ཉིན་དུ་གུས་པ་འདིའི་ཐོག་བཅར་ནས། རྣམ་པ་ཚོ་འདིའི་དོན་ག་རེ་གནང་ངེས་འགྲོ་སོང་ཟེར་ན། སྒེར་གཅོད་རིང་ལུགས་པ་ལ་རྒྱབ་སྐྱོར་བྱས་ན། སྤྱི་ཚོགས་ལ་བརྡ་ལན་ལོག་པ་ཇི་ལྟར་འགྲོ་མིན་ཐོག་ནས་ཅིག་གནས་སྣང་བྱས་ན་བསམ། ད་སྒེར་གཅོད་ཟེར་ག་རེ་ཟེར་ན། སྤྱིར་བཏང་ནས་ང་ཚོ་འཛམ་བུ་གླིང་སྤྱི་བ་ལ་འཛམ་བུ་གླིང་གི་ཐོག་ནས་ང་ཚོ་སྲོག་ཆགས་ཡོངས་ལ་དབང་བསྡད་ཡག་གི་གནད་དོན་ཅིག་ཆགས་ཡོད་ར་གཅིག་བྱས། གཉིས་པ་ཡིན་ན་རྒྱལ་ཁབ་ཅིག་ཡིན་ན་རྒྱལ་ཁབ་དེ་གི་སྐུ་དབང་དེ་མི་མང་ཡོངས་སུ་རྫོགས་པ་ལ་ཡོད་བསྡད་ཀྱི་གནད་དོན་ཆགས་ཡོད་ར། ད་དེ་འདྲ་གི་རྩ་བའི་གི་ཆ་ནས་གཞི་རྩའི་གི་འགྲོ་སྟངས་ཀྱི་སྐུ་དབང་དེ་འདྲ་ཡིན་ན་ཡང་། དེའི་ཐོག་ནས་དཔུང་ཤུགས་དང་ཤོག་སྒྲིལ་དང་ད་དེ་འདྲ་གི་ཐོག་ནས་ཨ་ནི་དབང་ཆ་ཡིན་ན་འདྲ། ཨ་ནི་ད་དཔལ་འབྱོར་ཡིན་ན་འདྲ། གོ་སྐབས་ཡིན་ན་འདྲ། དེ་ཚོ་ཚང་མ་དེ་ཨ་ནི་ཞེ་དྲག་པ་གཅིག་ཐག་བཅད་ནས་ད་བཙན་དབང་གི་ཐོག་ནས་འཕྲོག་བཞིན་གྱི་ཡོད་ར། ད་དེ་སྐད་ལ་ཨ་ནི་སྒེར་གཅོད་ཟེར། ང་ཚོ་སྒེར་གཅོད་ཟེར། ད་འཛམ་བུ་གླིང་འདི་སྒང་ནང་སྒེར་གཅོད་ག་རེ་བྱུང་མྱོང་ཡོད་རེད་ཟེར། སྒེར་གཅོད་བྱུང་མྱོང་ཡོད་རེད། སྒེར་གཅོད་ཧ་ལས་བྱུང་མྱོང་ཡོད་རེད། གནའ་སྔ་མོ་གི་ཕན་ཆེ་ཤོས་སྒེར་གཅོད་རིང་ལུགས་པ་རྐྱང་རྐྱང་ནང་གཅིག་རེད། རྒྱལ་པོ་རིང་ལུགས་དེ་ཕན་ཆེ་ཤོས་སྒེར་གཅོད་རིང་ལུགས་པ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སེམས་དཔའ་ཆེན་པོ་དེ་འདྲའི་གི་རྒྱལ་པོ་ནང་གཅིག་སླེབས་ན་མ་གཏོགས་གཞན་དག་ཚང་མ་སྒེར་གཅོད་རིང་ལུགས་པ་ཤ་སྟག་ནང་གཅིག་རེད། སྒེར་གཅོད། དེ་འདྲའི་གི་སྒེར་གཅོད་དེ། སྒེར་གཅོད་བཙན་རྒྱལ་དུ་ཟེར་ལབ་ནས་ད་ང་ག་རེ་བྱས་ཡོད་ཟེར་ན། འཛམ་གླིང་མི་མང་གི་ཨ་ནི་ཅིག་ད་མི་མང་དེ་ཚོ་ཡ་སྟོབས་ཤུགས་ན་ཅིག་མི་མང་དེ་ཚོ་ཡ་གཉིད་ན་ཅིག་ཟེར། མི་མང་ན་དེ་ཚོ་ཡ་ཅིག་ང་ཡི་བཀའ་དྲིན་ལ་བརྟེན་ནས་ཨ་ནི་ག་རེ་བྱས་པ་རེད་ཟེར་བ་ཡིན་ན། རྒྱལ་པོ་རིང་ལུགས་དེ་ཚོ་མང་པོ་ཅིག་ད་མཇུག་སྒྲིལ་ཡོད་རེད། མཇུག་སྒྲིལ་སྟངས་ཁ་ཤས་ནི་བས་ད་དེ་ལྟ་བུ་བློ་བདེ་བློ་མཇུག་སྒྲིལ། ཁ་ཤས་ནི་ད་ཅིག་ད་ལྟ་ང་ཚོ་ག་རེ་ལབ་དགོས་ཀྱི་རེད། ཐབས་མཁས་པ་ན་བྱས་ནས་ཨ་ནི་ཤོག་ཕན་ཚུན་གྲོས་བསྡུར་ན་བྱས་ཅིག་ཅིག་གསལ་རེས་བྱས་རྩ་མེད་གཏོང་མ་དགོས་པ་བྱས་འདུག་ཟེར་བྱས་ནས་མཇུག་སྒྲིལ་ཡོད་རེད་ཟེར། སྒེར་གཅོད་དེ་ཚོ། ད་དེ་ལྟ་བུའི་གི་སྒེར་གཅོད་དེ་ཡི་གི་རྗེས་སུ་ནང་ལོགས་ད་ལྟ་འཛམ་གླིང་གི་ཐོག་ནས་ཡིན་ན་དངོས་གནས་བྱས་པ་ཡིན་ན་མི་མང་ལ་དབང་དགོས་ན་དམངས་གཙོ་ཡིན་ལབ་ཡོད་ད། ཚང་མ་གི་དམངས་གཙོ་ཡིན། ད་དམངས་གཙོ་ཡིན་ལབ་དགོས་ཡ་ད་ག་རེ་རེད་ཟེར་ན། དོན་དངོས་ཡོད་གནས་ཚུལ་ལ། རྒྱལ་ཁབ་ཅིག་ཡིན་ཕྱིན་ཆད་ལ། དེ་ཡི་གི་དབང་ཆ་དེ་མི་མང་ལ། དོན་དངོས་ཡོད་ཀྱི་ཐོག་ནས་ཡོད་པ་སོང་ཙང་། ཨ་ནི་ག་རེ་ཟེར་ན་ཚང་མས་དམངས་གཙོ་ཡིན་མི་མང་ལ་དབང་ཆ་ཡོད་ཟེར་མ་ལབ་ཀ་མེད་ན་ཅིག་འདུག་སེ་ཅིག་ཆགས་ཡོད་རེད། དམར་ཤོག་གི་ནང་ལོགས་འགྲོ་མཁན་ཡིན་ན་དམངས་གཙོ་ཡིན་ལབ་ཡོད་རེད། ད་ལྟའི་གི་ཆ་ནས་རྒྱལ་པོ་བཟུང་མཁན་དེ་འདྲ་ཙར་ཙིར་ཁ་ཤས་ཡོད། དེ་ཚོ་ཡང་མི་མང་དམངས་གཙོ་ཡིན་ལབ་པ་བྱས་ཡོད་རེད། ཡིན་ན་དམངས་གཙོ་དེ་རྣམ་པ་མ་འདྲ་བ་ཡིན། དམངས་གཙོ་གཅིག་སྡུད་ཡིན་ཟེར་བ་དང་དམངས་གཙོ་མང་མོས་ཡིན་ཟེར་དེ་འདྲའི་གི་དམངས་གཙོ་ནང་ལོགས་ནས་སྐད་ཆ་གཉིས་ནང་ཅིག་སླེབས་འདུག་ཡོད། ཡིན་ནའང་གང་ལྟར་ཀྱང་དོན་དངོས་ཡོད་གནས་ཚུལ་ལ་དབང་ཆ་དེ་མི་མང་ལ་ཡོད་པ་སོང་ཙང་ཨ་ནི་དེ་ཨ་ནི་ཅིག་སྒེར་གཅོད་བྱས་པ་ཡིན་ན་དམངས་གཙོ་ཡིན་ལབ་དགོས་ཀྱི་ཁོ་ཚོས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ད་དེ་འདྲ་མ་ལབ་པ་ཡིན་ན་འགྲོ་ཚར་གི་ནང་ག་མེད་པ་དེ་ཁོ་ཚོས་ཧ་གོ་གི་ཡོད་རེད། ཧ་གོ་གི་ཡོད་པ་སོང་ཙང་ཨ་ནི་དམངས་གཙོ་རེད་ཟེར་འདུག་སེ་ལབ་ནས་ཨ་ནི་དེ་སྐྱོན་པོ་བྱས་འདུག་བྱས་ནས་ད་ཚང་མས་སྐྱོན་པོ་ནང་བྱས་ཡོད་ད། དེའི་ཆ་ནས་དེ་ནི་དམངས་གཙོ་རེད། ད་དམངས་གཙོ་རེད་ལབ་ཡོད། དབང་ཆ་དེ་མི་མང་ལ་ཡོད་རེད་ལབ་ཡོད། དེ་ནང་བཞིན་གྱི་འཛམ་བུ་གླིང་ཕྱོགས་ཡོངས་ཀྱི་རྒྱལ་ཁབ་ག་འདྲ་ཅིག་ཡིན་ན་དབང་ཆ་དེ་མི་མང་ལ་ཡོད་པ་ཡིན་དུས་ནོ། དཔེ་དེ་བཞིན་དུ་ང་ཚོ་བོད་རིགས་མཚོན་པ་ཡིན་ན་བོད་རིགས་ཀྱི་དབང་ཆ་དེ་སུ་ལ་ཡོད་རེད་ཟེར། བོད་རྒྱ་ཆེ་མི་མང་ལ་ཡོད་རེད། དེ་ཡོད་པ་དེ་བྱམས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་རབ་དང་རིམ་པ་ཅན་གསུང་བཤད་གནང་ཚར། སྔ་མའི་གི་ནང་ལུགས་དེ་འགྲིག་གི་མི་འདུག་ཟེར། ཁྱོད་རང་ཚོ་ང་ནི་ཅིག་བློས་ཀྱི་ཅིག་འདུག་སེ་བྱས་དེ་དང་རྩ་བའི་གི་ཆ་ནས་ཁྱོད་རང་ཚོ་ང་བློ་གཏད་ལས་བཀོད་བྱེད་ཡ་རེད། དེ་ཡིན་ན་དེ་བརྟན་པོ་མི་འདུག་ཟེར་ཅིག་བྱས། གཉིས་ནས་དུས་དང་མཐུན་པའི་གི་གནས་ལུགས་དང་ཚང་བོ་མི་འདུག་ཟེར། དེ་འདྲའི་སོང་ཙང་ཁོ་ཡིན་ན་མི་མང་རྩིས་སྤྲད་བྱེད་ཀྱི་ཡིན་ཟེར། བྱམས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་གསུངས་དེ་དེར་དགོངས་དོན། ད་དེ་ནང་བཞིན་གྱི་ང་ཚོ་བཙན་བྱོལ་བོད་མི་ཡིན་ན། བཙན་བྱོལ་བོད་མི་གི་ཡ་དེ་མ་ནུ་བྱེད་དགོས་ན་མཐའ་དག་གི་སྐུ་དབང་དེ་སུ་ལ་ཡོད་ཟེར། བཙན་བྱོལ་བོད་མི་མང་ལ་ཡོད། དེ་འདྲ་སོང་ཙང་བཙན་བྱོལ་བོད་མི་མང་ལ་ཡོད་པ་སོང་ཙང་བཙན་བྱོལ་བོད་མི་མང་དེ་ག་རེ་བྱེད་དགོས་འདུག་ཟེར། བྱམས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ནང་དོན་ནི་དམངས་གཙོའི་ནང་ག་ལ་བསྐྱོད་དགོས་པ་དེ་དོན་དངོས་ཡོད་དང་ཚང་གི་ཡོད་པ། དངོས་ཡོད་ཀྱི་གནས་ཚུལ་ནང་འཇིག་རྟེན་གྱི་ཆོས་ཉིད་ཟེར་ན་མི་འདུག་ད་དེ་ཆོས་ཉིད་འདྲ་བོ་ཅིག་ཐོག་ནས་དེ་འདྲ་གི་ཡིན་པ་དེ་སྐད་བྲིས་ཏེ་ར་སྤྲོད་གསལ་པོ་བྱས་ཡོད། ར་སྤྲོད་གསལ་པོ་བྱས་ནས་བྱམས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་མི་ལོ་66་རིང་དཀའ་ལས་བརྒྱབ་ཡང་དག་གི་དམངས་གཙོ་ཅིག་འདུག་ཟེར་ནས་བཙུགས་པ་རེད། བཙུགས་རེད། དེ་ན་ཡིན་ནའང་ད་ང་ཚོ་སྟབས་མ་ལེགས་པ་ཅིག་ནི་ག་ལེ་སླེབས་པ་རེད་ཟེར་བ་ཡིན་ན། ང་ཚོ་དེ་ཆགས་པ་རེད། ད་ལྟའི་གི་ཆ་ནས་ང་ཚོ་སྒེར་གཅོད་རིང་ལུགས་པ་ཆགས་རེད། སྒེར་གཅོད་རིང་ལུགས་པ་ནང་ལོགས་ན་སྒེར་གཅོད་ག་རེ་ཆགས་ཡོད་རེད་ཟེར། སྒེར་གཅོད་རུལ་སུངས་མཉམ་འབྲེལ་གྱི་དེ་ཆགས་རེད། ང་ཚོ་གནས་སྟངས་ཐོག་སྡུག་པོ་ཞེ་པོ་ལ་ལྷུང་བསྡད་ཡོད་རེད། སྒེར་གཅོད་བྱས་རུལ་སུངས་བྱས་མཉམ་འབྲེལ་བྱས། གང་ཟག་གཅིག་གིས་གང་དྲན་དྲན་གྱི་དེ་འདྲ་ད་བྱས་ཡོད་མ་རེད། དེ་ན་ཡིན་ནའང་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ཨ་ནི་དབང་ཆ་མི་མང་གི་ད་དབང་ཆ་ཡོངས་སུ་རྫོགས་པ་དེ་འཕྲོག་ཚར་བ་ཅིག་དམངས་གཙོ་ཟེར་བ་དེ་སྲོག་ཐོག་གཏོང་ཚར་བ་ཅིག་འདུག་སེ་བྱས་གནད་དོན་ཆགས་བསྡད་ཡོད་རེད། ད་དེ་ལྟ་བུའི་གི་དམངས་གཙོ་སྲོག་ཐོག་བཏང་ཟིན་པའི་གི་ང་ཚོའི་གི་གནས་སྟངས་དེ་འདྲ་ཅིག་ལྷག་བསྡད་ཡོད་རེད། སྲོག་ཐོག་བཏང་མཁན་དེ་སུ་རེད་ཟེར་བ་ཡིན་ན། ད་ང་ཚོ་དངོས་གནས་དྲང་གནས་དྲན་པ་ཐོབ་དགོས་མཁན་གྱི་དེ་འདྲ་ཆགས་རེད། ང་ཚོའི་སྤྱི་ཚོགས་དེ། ག་འདྲ་ཆགས་རེད་ཟེར། ང་ཚོས་དམངས་གཙོ་ལག་བསྟར་བྱས་ནས་ཡོད་ལུགས་པ་རེད། ཡོད་ཐུབ་མཁན་གྱི་དེ་སྐད་དེ་གི་ཨ་ནི་དམངས་གཙོ་ནང་ལོགས་ནང་བཙན་འཛུལ་བྱས་ནས་སྒེར་གཅོད་ཆགས་རེད། དམངས་གཙོ་སྲོག་ཐོག་བཏང་། སྲོག་ཐོག་བཏང་སྟངས་དེ་ག་འདྲ་བཏང་བ་རེད་ཟེར་བ་ཡིན་ན། དམངས་གཙོའི་གི་ཀ་བ་གསུམ་ཀ་ནང་ལོགས་སྲོག་ཐོག་བཏང་བ་རེད། དམངས་གཙོའི་ཀ་བ་དང་པོ། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་སྲོག་ཐོག་ལ་བཏང་བ་རེད། གཉིས་པ་འཛིན་སྐྱོང་བཀའ་ཤག་སྲོག་ཐོག་ལ་བཏང་བ་རེད། གསུམ་པ་སྤྱི་འཐུས་གྲོས་ཚོགས་སྲོག་ཐོག་ལ་བཏང་བ་རེད། ད་ད་ལྟ་ང་ཚོའི་དམངས་གཙོ་ཀ་བ་གསུམ་ཀ་སྲོག་ཐོག་བཏང་ཚར་ན་ཡང་། དམངས་གཙོ་ཀ་བ་གསུམ་གྱི་རོ་བདག་པོ་རྒྱག་ཡ་མེད། རོ་བདག་པོ་རྒྱག་མི་ཁྱི་མེད་ཀྱི་གནད་དོན་འདྲ་བོ་ཅིག་དེ་འདྲའི་གི་མཚམས་ལ་སླེབས་བསྡད་ཡོད་རེད། ང་ཚོའི་འཇིག་རྟེན་གཏམ་དཔེ་མི་ལ་བདག་པོ་མེད་ལ་རོ་ལ་བདག་པོ་ཡོད་ར་ལབ་ཀྱི་ཡོད་ར། དེ་ནང་གི་དངོས་གནས་བྱས་པ་ཡིན་ན་ང་ཚོའི་བཙན་བྱོལ་གྱི་བོད་མི་དེ་ཚོས། ད་མི་ལ་བདག་པོ་མེད་ལ་རོ་ལ་བདག་པོ་ཡོད་ལབ་པ་ཡང་ཡིན། ད་ལྟ་ང་ཚོས་སྲོག་ཐོག་བཏང་བཞག་འཇུག་ཡང་དག་པའི་གི་དམངས་གཙོ་བཟུང་དེ། རོ་དངོས་གནས་བདག་པོ་རྒྱག་དགོས་ན་ཆགས་ཡོད་དེ། ཡིན་ནའང་ད་ལྟ་སྒེར་གཅོད་ཀྱིས་ཟིན་བསྡད་ཡོད་རེད། སྒེར་གཅོད་ཀྱིས་ཟིན་ཡ་སོང་ཙང་ཨ་ནི་ང་ཚོ། ཁོ་ཚོ་སྒེར་གཅོད་རིང་ལུགས་པ་ཡིན་ནའང་སྒེར་གཅོད་རིང་ལུགས་པ་ཁ་གི་ཡིན་ལབ་ཡོད་མ་རེད། སྒེར་གཅོད་རིང་ལུགས་པ་དང་མང་གཙོ་ལ་བཙན་འཛུལ་བྱེད་མཁན་དེ་འདྲ་ཡིན་ལབ་པ་ཡིན་ན། སླར་ཡང་མི་མང་མགོ་སྐོར་བཏང་ཡག་གི་གོ་སྐབས་དེ་ཤོར་འགྲོ་གི་ཡོད། ཤོར་འགྲོ་གི་ཡོད་པ་སོང་ཙང་ཁོ་ཚོ་ལབ་ཡོད་མ་རེད། དེ་འདྲ་སོང་ཙང་ངའི་གི་ཆ་ནས་ཨ་རིའི་ནང་ལོགས་ནས་ད་ང་ཚོ་སྒེར་གཅོད་ཟེར་ལབ་མཁན་གཅིག་སླེབས་ཡོང་ད། ཨ་རི་ནང་ལོགས་ནས་ཌོ་ནལ་ཊམ་གི་ད་ལྟ་དེ་ནང་ཞི་ཅིན་ཕིང་ནི་སྒེར་གཅོད་པ་རེད་ལབ་ཡོད་ད། དེ་ནང་བཞིན་གྱི་ང་ཚོས་ཝི་ཝོག་ཨ་ནི། གསར་འགོད་པ་རྡོ་རྗེ་ཚེ་བརྟན་གྱིས་སྤེན་པ་ཚེ་རིང་གདོང་ཁོ་རང་ནང་ལོགས་ནས་སྒེར་གཅོད་པ་ཟེར་འདུག་ཟེར་གྱི་ལབ། ཡང་བསྐྱར་ལབ་ཀྱི་དུས་ཁྱོད་སུ་ལབ་ཡོད། ང་ཚོ་གི་གཞུང་དང་སྒེར་གཅོད་མི་རེད་པ་ཟེར་གྱི་འདུག་ཟེར་འགྲོ་གི་འདུག་སྒེར་གཅོད་བྱེད་ཀྱི་འདུག་ཟེར་ལབ། སུ་ལབ་ཡོད་ཟེར་དྲི་བ་ཡང་བསྐྱར་དྲིས་པ་རེད། རྡོ་རྗེ་ཚེ་བརྟན་ཞེད། རྡོ་རྗེ་ཚེ་བརྟན་ཞེད་དགོས་རྒྱུ་མཚན་ག་རེ་རེད། ག་རེ་བྱས་ནས་ཞེད་རྡོ་རྗེ་ཚེ་བརྟན། རྡོ་རྗེ་ཚེ་བརྟན་ཁ་ཕོ་ལངས་འགྲོ་གི་རེད་བསམ་ཞེད་རེད། ཁ་ཕོ་ག་རེ་ཟེར་ན་ཁོ་ཝི་འོ་ནང་ལོགས་ལས་ཀ་ལས་ཡོད་རེད། ཝི་འོ་དེ་ད་ལྟ་གི་ཝི་འོ་དེ་ཚོ་སུས་བཟུང་བསྡད་ཡོད་རེད། ཝི་འོ་ཐག་པ་བརྒྱབ་ནས་སུས་འཇུས་བསྡད་ཡོད་རེད། ཁྱིམ་ཚང་གསུམ་ནང་ལོགས་ཁྱིམ་ཚང་གཅིག་གིས་འཇུས་བསྡད་ཡོད་རེད། ཁྱིམ་ཚང་གཉིས་ན་རེད་མཉམ་འབྲེལ་ན། དེ་འདྲ་སོང་ཙང་དེའི་ཐོག་ནས་ཨ་ནི་སྤེན་པ་ཚེ་རིང་ནང་ད་ཐད་ཀར་དུ་སྒེར་གཅོད་རེད་ཟེར་ཁྱོད་འདུག་ཟེར་ནས་ཁྱོད་རང་ལབ་ཡོད་ལབ་པ་ཡིན་ན། རྡོ་རྗེ་ཚེ་བརྟན་གྱིས་ད་ཝི་འོ་ལས་ཀ་ལས་ཁ་ཕོ་དེ་ཤོར་འགྲོ་གི་ཡོད་རེད། གནས་སྟངས་དེ་རེད། དེ་འདྲ་སོང་ཙང་རྡོ་རྗེ་ཚེ་བརྟན་བོད་ཚ་མེད་ན་ག་རེ་ལབ་རེད་ཟེར་བ་ཡིན། སྤྱི་འཐུས་དེ་ཚོ་སྒེར་གཅོད་བྱེད་ཀྱི་འདུག་ལོ། འདེམས་ཐོན་གྱི་སྤྱི་འཐུས་དེ་ཚོ་ག་རེ་ལབ་རེད། ཡིན་ནའང་འདེམས་ཐོན་གྱི་སྤྱི་འཐུས་སྒེར་གཅོད་བྱེད་སྟངས་ག་འདྲ་རེད་ཟེར་གྱི་དྲི་བ་དྲིས་པ་ཡིན་ན་ཁོ་ཚོ་ཨ་ནི་ང་ཚོ་གི་སྤྱི་འཐུས་གྲོས་ཚོགས་བཙན་འཛུལ་བྱས་སོང་ཟེར་ལབ་ར། དེའི་ཤུགས་ལ་ག་རེ་ལབ་ཚར་རེད། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱས་སོང་ཟེར་བ་དང་འཛིན་སྐྱོང་བཀའ་ཤག་བཙན་འཛུལ་བྱས་སོང་ཟེར་དེ་ཚང་མ་དོན་ཡོང་ར། གནད་དོན་དེ་འདྲས་ཆགས་ཡོད་རེད། དེ་འདྲ་སོང་ཙང་ད་ལྟ་ཡིན་ན་ང་ཚོ་སྒེར་གཅོད་བྱེད་མཁན་གྱི་བཙན་འཛུལ་བྱེད་མཁན་གྱི་མི་གྲངས་ག་ཚོད་ཡོད་རེད་ཟེར། མི་གྲངས་52མ་གཏོགས་ཡོད་མ་རེད། ང་ཚོ་བཙན་བྱོལ་བོད་མི་འབུམ་གཅིག་དང་ཁྲི་ལྔ་ཙམ་ཅིག་ཡོད་པའི་སྐད་ཆ་རེད། མི་52ཀྱིས་དེ་འདྲ་ག་འདྲ་བྱས་ནས་འཇུ་ཐུབ་ཡོད་རེད་ཟེར། སྒེར་གཅོད་བྱས་ནས་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་ཆོག་ཡང་དག་པའི་གི་དམངས་གཙོ་ཀ་བ་གསུམ་ཀ་སྲོག་ཐོག་བཏང་མཁན་སྒེར་གཅོད་བྱས་ནས་ངས་དེ་འདྲའི་ཚུལ་དེ་ད་ལྟ་གནས་མཆོག་རྡ་རམ་ས་ནས་ཁོ་ཚོས་ཨ་ནི་ཅིག་རྒྱས་སྤྲོས་ནང་ཆོས་བྱས་ནས་དེ་འདྲའི་གི་སྡོད་ཐུབ་ཡ་གནས་སྟངས་ག་རེ་ལྷག་འདི་ཡོད་རེད་ཟེར་བ་ཡིན་ན། ང་ཚོའི་གི་སྤྱི་ཚོགས་ནང་ལོགས་ནང་སྒེར་གཅོད་ལ་རྒྱབ་སྐྱོར་བྱེད་མཁན་ཡོད་པ་སོང་ཙང་འདུག་སེ་བྱས་ནས་རྐང་རྐྱང་ལག་རིང་བྱས་ནས་རྒྱས་སྤྲོས་བྱས་ནས་སྡོད་ཐུབ་ཡོད་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་འདྲའི་གི་སྒེར་གཅོད་ལ་རྒྱབ་སྐྱོར་བྱེད་ཡ་དེ་ཨ་ནི་ག་རེ་ཟེར་ན་སྤྱི་ཚོགས་ནང་ལོགས་བརྡ་ལན་སྡུག་ཅག་ཞེ་པོ་ཅིག་རེད། ཧ་ལས་ཀྱི་བརྡ་ལན་སྡུག་ཅག་སྤྲད་ཡོད་རེད། ཁྱོད་རང་ཡི་གེ་ནང་སྒེར་གཅོད་བྱེད་མཁན་གྱི་མི་52ཡོད་རེད། དེ་སུ་ལ་ཡང་ཨ་ནི་ལས་དོན་འདི་འདྲ་རེད་མདོག་མདོག་བྱས་ནས་ཁྱོད་རང་གིས་རྒྱབ་སྐྱོར་བྱེད་ཡ་ཡིན་ན་ཁྱོད་རང་སྤྱི་ཚོགས་ནང་ལོགས་བརྡ་ལན་ལོག་པ་སྤྲད་མཁན་གྱི་མི་ཅིག་ཆགས་ཀྱི་ཡོད་པ་དེ་སོ་སོས་ཤེས་དགོས་རེད་ངས་ཟེར་ན། ད་ལྟའི་གི་ཆ་ནས་འདི་འདྲའི་གི་གནས་ལུགས་བཤད་མཁན་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ནང་ང་མ་གཏོགས་ཡོད་མ་རེད། མི་མང་པོ་ཅིག་ངའི་སྐད་ཆ་དེ་ཉན་ཐུབ་ཀྱི་ཡོད་མ་རེད། ཉན་ཕོད་ཀྱི་ཡོད་མ་རེད། ག་རེ་ཟེར་ངས་གནས་ལུགས་རྗེན་པ་རྗེན་རྐྱང་དུ་བཤད་བཤད་ཡོད། ཁ་ཤས་ཀྱིས་ངས་གནས་སྟངས་བསྟན་གྱི་འདུག་ལབ། ངས་གནས་སྟངས་བསྟན་སྐད་ཆ་མ་རེད། ངས་གནས་ལུགས་གང་མཐོང་བ་དེ་རྗེན་པ་རྗེན་རྐྱང་བཤད་ཡོད། ག་རེ་བྱས་ནས་བཤད་ཡོད་རེད་ཟེར་ན་སྤྱི་ཚོགས་འདི་ལ་ཅིག་ཕན་ན་བསམ་པ་གཅིག་རེད། གཉིས་པ་གཅིག་ནས་ག་རེ་ཟེར་ན་ང་ཚོའི་སྤྱི་ཚོགས་འདི་ཡག་པོ་ཞིག་བྱུང་བ་ཡིན་ན། དེ་བོད་ཀྱི་འདབ་མ་གཅིག་རེད་ཤག་བོད་ཟེར་གྱི་ཤིང་སྡོང་དེ་ཡག་པོ་ཅིག་ཡོང་བ་ཡིན་ན་འདབ་མ་རེ་རེར་སྲུང་སྐྱོབ་བྱེད་དགོས་ཀྱི་གནད་དོན་ཆགས་ཀྱི་འདུག་ཟེར། དེ་རེད། བོད་ཟེར་བ་དེ་ཡག་པོ་ཡོང་དགོས་དང་ཡོང་དགོས་མ་རེད་ཟེར། ཡོང་དགོས་རེད་ཟེར། 100%ཡོང་དགོས་རེད་ཟེར། ང་ཆོས་ལུགས་པ་ཅིག་ངོས་ནས་དེ་ཡོང་དགོས་ག་རེ་བྱས་ནས་ཡོང་དགོས་རེད་ལབ་པ་ཡིན་ན། ང་ཚོ་དཔལ་ཉམས་ལེན་འདྲ་ཡི་ཆོས་བརྒྱུད་ཉམས་ལེན་བྱེད་མཁན་ཅིག་ལ་ཨ་ནི་བཀའ་དྲིན་བླ་ན་མ་མཆིས་པའི་བོད་ཁ་བ་གངས་ཅན་ལྗོངས་ལས་ལྷག་ཙམ་གཞན་སུ་གང་ཡང་འཛམ་གླིང་གི་ཐོག་ནས་བསྟན་ཡ་མེད་ལབ་པ་དེར། ཁ་བ་གངས་ཅན་ལྗོངས་ཀྱི་མི་མང་ལས་ལྷག་ཙམ་སུ་ཡང་བསྟན་ཡ་མེད། རྣམ་པ་ཚོ་གིས་རྒྱུ་ཡི་འགྲོ་སོང་བཏང་སོང་། མི་ཡི་འགྲོ་སོང་བཏང་སོང་། མི་རྒྱུ་གཉིས་ཀྱི་འགྲོ་སོང་བཏང་ནས། རྒྱལ་ཁབ་ཀྱི་གནད་དོན་སྐྱོ་པོ་སླེབས་ན་འདྲ། མི་རིགས་ཀྱི་གནད་དོན་སྐྱོ་པོ་སླེབས་ན་འདྲ། ང་ཚོ་ཆོས་ལུགས་དེ་ནི་རྒྱབ་སྐྱོར་ཚད་མཐོ་པོ་ཞེ་དྲག་གི་གནང་སོང་། དེའི་བཀའ་དྲིན་ནམ་ཡང་བརྗེད་མི་རུང་བ་རེད་ཟེར། ནམ་ཡང་བརྗེད་མི་རུང་བ་རེད་ཟེར། ཤི་ན་ཡང་བརྗེད་ཀྱི་མ་རེད་ཟེར། དེའི་ཆ་ནས་ཡག་པོ་ཡོང་དགོས་རེད། སྤྱིར་བཏང་ནས་ང་ཚོ་སྦྱིན་བདག་བྱེད་ཡག་ཙམ་གྱིས་ཡག་པོ་ཡོང་དགོས་ཡོད་རེད་ཟེར་དེ་འདྲའི་སྐད་ཆ་མ་རེད། སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ང་ཚོ་ཆོས་ལུགས་བསམ་བཏང་ཚུལ་བྱེད་ཡག་ཡིན་ན་འགྲོ་བ་མི་ཇི་ཡིན་ཕྱིན་ཆད། ཚོགས་པ་ཇི་ཡིན་ཕྱིན་ཆད། སྤྱི་ཚོགས་ཇི་ཡིན་ཕྱིན་ཆད་ཚང་མ་ཡག་པོ་ཅིག་ཡོང་ཡག་གི་འདུག་ཟེར་རེ་བ་རྒྱག་མཁན་ཅིག་དང་དེ་འདྲའི་སྨོན་ལམ་རྒྱག་མཁན་གྱི་ཆོས་ལུགས་ཅིག་རེད། དེ་འདྲ་སོང་ཙང་རང་ལ་བཀའ་དྲིན་ཅན་ཚོ་ཧེ་ཆེ་རང་ལ་ཡ་སྡང་ཟུག་བྱས་འདུག་མཁན་ཚོ་ཡག་པོ་ཅིག་ཡོང་ན་བསམ་གི་སྨོན་ལམ་རྒྱག་མཁན་ཅིག་ཡིན་ན་རང་ལ་བཀའ་དྲིན་ཅན་གྱི་དེ་སྐད་དེ་ཡག་པོ་ཅིག་ཡོང་ན་སྨོན་ལམ་རྒྱག་དང་རྒྱག་རྒྱབ་སྐྱོར་བྱས་དང་བྱས་ཡོང་དེ་ལས་འགན་རེད་ཟེར། དེ་འདྲ་སོང་ཙང་དེའི་ཐོག་ནས་ངས་རྗེན་པ་རྗེན་རྐྱང་དུ་བཤད་ཡོད་རེད་ཟེར་གཅིག་བྱས། གཉིས་པ་གཅིག་དེ་ངས་སྐད་ཆ་རྗེན་པ་རྗེན་རྐྱང་དུ་ག་རེ་བྱས་ནས་བཤད་ཡོད་རེད་ཟེར། ང་ཚོ་ཆོས་ལུགས་ཀྱི་ཨ་ནི་ཅིག་ཁུངས་གཏུགས་ས་དེ་ཆོས་ཕུགས་གཏུགས་ས་དེ་སངས་རྒྱས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པའི་གི་གནས་ལུགས་བཤད་ནས་མ་གཏོགས་ཨ་ནི་རྫུན་ཕྲ་མ་ཚིག་རྩུབ་དེ་ནི་དབྱེ་བ་ཕྱེ་བཤད་འདུག་ཟེར། སེམས་ཀྱི་སེམས་བྱུང་ནང་ལོགས་སེམས་བྱུང་51བཤད་པའི་གི་ནང་ལོགས་ནས་ཨ་ནི་ཅིག་རྩ་ཉོན་དྲུག་དང་ཉེ་ཉོན་20། དེ་སྐད་བྲིས་ཏེ་གི་རྗེས་སུ་འགྲོ་ཡ་ཡོད་མ་རེད་ད། དེ་སྐད་ཀྱི་ནང་ལོག་པར་བྲིས་རེད། ག་བར་འགྲོ་དགོས་རེད་ཟེར་བ་ཡིན་ན། ཨ་ནི་ཀུན་འགྲོ་ལྔ་དང་དགེ་བ་11དེ་སྐད་ཀྱི་རྗེས་སུ་འགྲོ་དགོས་རེད། དེ་སྐད་ལག་ལེན་སྐྱེལ་དགོས་རེད། དེ་སྐད་ལག་ལེན་སྐྱེལ་ཡས་ཀྱི་བརྒྱུད་རིམ་གྱི་ནང་ལོགས་ནས་ང་ཚོ་ག་རེ་བྱེད་དགོས་ཡོད། བདེན་པའི་གི་གནས་ལུགས་དེ་བཤད་དགོས་ཡོད། བདེན་པའི་གི་གནས་ལུགས་ལ་བསམ་གཏོང་དགོས་རེད། བདེན་པའི་གནས་ལུགས་དེ་ཁས་ལེན་དགོས་ཡོད། དེ་ཡི་ཆ་ནས་བཤད་ཡོད་རེད་ཟེར། རྗེན་པ་རྗེན་རྐྱང་དུ། བཤད་དུ་འདུག་སེ་རེད། ཡིན་ན་མི་མང་པོ་ཅིག་ད་སྒེར་གཅོད་ལ་རྒྱབ་སྐྱོར་བ། དེ་སྐད་དེ་གིས་ངའི་སྐད་ཆ་ཉན་ཐུབ་ཡོད་མ་རེད། ངའི་སྐད་ཆ་ཉན་སོང་ན། རང་ཡིན་གྱི་ག་རེ་ཟེར་ན་གནས་སྟངས་དུ་མཐོང་སོང་ན་མི་ཟེར་བ་དེ། ཨ་ནི་གནས་སྟངས་མཐོང་ཚར་རེད། ཁོས་ཁ་གིས་ག་རེ་བཤད་མ་བཤད་དོན་དེ་ལ་ཡིད་ཆེས་ནས་སྐྱོད་མཁན་ཅིག་ཆགས་ཡོད་རེད། ཁྱོད་རང་ཡིད་ཆེས་ཆེན་པོ་ག་འདྲས་ཅིག་ཡོད་ན་ཡང་། ཁྱོད་རང་གིས་དཔེར་ན་ངའི་མདུན་དུ་འདི་ངས་སྨྱུ་གུ་འདུག་ཨ། སྨྱུ་གུ་དེ་ངས་ལག་ཏུ་བཟུང་ཡོད་ཨ། དེ་ངས་ཧ་གོ་གི་ཡོད། ངས་མཐོང་གི་ཡོད། ད་མི་གཞན་དག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ག་འདྲས་ཅིག་ཕེབས་པ་ཡིན་ན་ཡང་། ཨོ་ཁྱོད་རང་ལག་ལ་སྨྱུ་གུ་ཡོད་མ་རེད། ཁྱོད་རང་ལག་ཏུ་སྨྱུ་གུ་བཟུང་ཡོད་མ་རེད་ཟེར་ན་ང་ཡིད་ཆེས་ཀྱི་མ་རེད། ང་ཡིད་མི་ཆེས་དགོས་རྒྱུ་མཚན་ག་རེ་ཟེར། ངས་གནས་ལུགས་དེ་མཐོང་ཚར། དེ་ང་ཡིད་ཆེས་གནས་ལུགས་མཐོང་ཚར་རེད། གཞན་དག་དེ་ཡིད་ཆེས་ཐུབ་ཡ་ཡོད་མ་རེད། དེ་ཡི་སོང་ཙང་ད་ལྟ་ངས་བཤད་བཞག་འཇོག་གི་དེ་སྐད་བྲིས་ཏེ་ཁྱོད་གནས་ལུགས་མང་པོ་ཅིག་མཐོང་འདུག་ངས་བཟོ་ཡོང་རེད། ཨ་ནི་ཁོ། ད་ག་རེ་བྱས་ཟེར་ན་སྒེར་གཅོད་ལ་རྒྱབ་སྐྱོར་པ་དེ་ཚོས་གནས་ལུགས་མཐོང་ཡོང་དུས་ཨ་ནི་ད་ཕར་དུས་ནས་རྒྱབ་སྐྱོར་བྱེད་ཡ་དུས་ནང་སོ་སོ་སྟོབས་ཤུགས་ཆུང་འགྲོ་གི་ཡོད་ར། དེའི་ཆ་ནས་ཨ་ནི་ཁོ་ག་རེ་བྱས་ཡོད་ཟེར་ན་མིག་བཙུམ་འཆམ་འདོད་ཡོད་སོང་ཙང་ངས་ཉན་དེ་སྐད་བྲིས་ཏེ་ད་ཐུག་ཡོད་མ་རེད་ལ། ངའི་སྐད་ཆ་དེ་ཚོ་ཉན་ཐུབ་ཡོད་མ་རེད་ཁོ་ཚོས། ཉན་ཐུབ་ཡ་གི་ཁོ་ཚོ་སྙིང་སྟོབས་དང་སྤོབས་པ་དང་དེ་འདྲས་མེད་རེད་ད། རྡོག་རྡོག་བྱས་ཡ་ཡིན་ན། དེ་འདྲས་སོང་ཙང་དེ་འདྲས་ཀྱི་མི་52ཀྱིས་བཟུང་དེ་འདྲས་བྱས་ནས་ད་ལྟ་ཐོ་ཅོག་པོ་དེ་འདྲས་ཀྱི་དུས་ཡ་ག་རེ་ཟེར་ན་མང་ཚོགས་ཀྱི་སྒེར་གཅོད་རིང་ལུགས་ལ། རྒྱབ་སྐྱོར་བྱེད་ཀྱི་ཡོད་སོང་ཙང་དེའི་རྐྱེན་བྱས་ནས་ཨ་ནི་ཁོ་ཚོ་རྒྱས་སྤྲོས་ནང་ཆོས་བྱས་ནས་རྐང་རྐྱང་ལག་རིང་བྱས་ནས་ཨ་ནི་ང་ཚོ་ཤི་བའི་གི་ད་ག་རེ་ལབ་དགོས་ཀྱི་རེད། ད་དངུལ་ཕྲན་བུ་ཅིག་ཡོད་ཡ་དེ་བེད་སྤྱོད་བཏང་ནས་ཨ་ནི་ཅིག་ད་ས་ག་ཤི་དང་རྩྭ་ག་ཡ་དང་ཆུ་གང་བཟང་ཟེར་བ་ནང་བཞིན་གྱི་འདུག་ཅེས་ཤི་པོ་བཏང་འགྲོ་འདུག་འདུག་ཨ། དེ་ཐུག་ཡ་དེ་ག་རེ་བྱས་ནས་ཐུག་རེད་ཟེར། རྣམ་པ་ཚོ་སྒེར་གཅོད་རིང་ལུགས་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་སྟོབས་ཤུགས་ཡོད་ཙང་ཁོ་ཚོ་ཁོ་ཚོས་བྱས་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ལ་ངས་རེ་བ་ག་རེ་བྱས་ཡོད་ན་སྒེར་གཅོད་ལ་རྒྱབ་སྐྱོར་མ་བྱེད་ཟེར། དེ་སྤྱི་ཚོགས་བརྡ་ལན་ལོག་པ་ཆེན་པོ་ཅིག་རེད། ད་དེ་འདྲའི་ལོ་ཆུང་བ་དེ་ཚོ་ཧ་གོ་གི་འདུག་ཨ། ལོ་ཆུང་བ་དེ་ཚོ་ཧ་གོ་གི་རེད། ག་རེ་ཟེར་ན་ཁ་ཚེ་ཞི་ཅིན་ཕིང་ཨ་རི་ནང་ཡོང་སྐབས་སུ་ནོ། དེ་ཉིན་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་སྤུ་གུ་དེ་ཚོས་ད་སྐད་འབོད་བརྗོད་པ་རེད། སྐད་འབོད་བརྗོད་དེ་ག་རེ་བྱས། ཁྱོད་ཚོ་སྐད་འབོད་ག་རེ་བརྗོད་ཀྱི་ཡིན་ཟེར། རྒྱབ་སྐྱོར་མི་བྱེད་དེ་ག་རེ་རེད་ཟེར་ནས། ཁོ་ཚོ་སྒེར་གཅོད་རིང་ལུགས་པ་ཅིག་རེད་ཟེར། སྒེར་གཅོད་ལ་རྒྱབ་སྐྱོར་བྱས་པ་ཡིན་ན་སྤྱི་ཚོགས་བདག་གནས་ལོག་པ་ཅིག་འགྲོ་གི་ཡོད་རེད་ཟེར། ཁོ་ཚོ་སྐད་ཆ་དེ་ཁ་ནས་མར་ཐོན་ཡོང་འདུག་དེ་སུས་བཤད་ཡ་རེད་ཟེར། ཚེ་ལྷ་གིས་བཤད་སོང་། གཞོན་སྐྱེས་དེ་སྐད་དྲིས་དུས་བསམ་ནང་ལོགས་ད་དེ་ཡོད། བསམ་དེ་གོ་རྟོགས་ཡོང་བ་དེ་ཧ་ཅང་གི་ཡག་པོ་རེད། ང་བླ་རྒན་ངོས་ནས་གཞོན་སྐྱེས་དེ་ཚོ་ལ་ཧ་ཅང་གི་དགའ་བསུ་ཞུ་གི་ཡོད། ང་ཚོ་གནས་ལུགས་སྦྱང་དགོས་རེད། ང་ཚོས་ཅིག་སྒེར་གཅོད་རྒྱབ་སྐྱོར་བྱས། ཨ་ནི་ཅིག་བསམ་བློ་ལོག་པའི་གི་རྗེས་སུ་འགྲོ་བ་ཡིན་ན་ནམ་ཡང་ང་ཚོའི་གི་སྡུག་བསྔལ་དེ་སེལ་ཐུབ་ཡ་ཡོད་མ་རེད། དེ་འདྲའི་གི་སྒེར་གཅོད་བྱས་ན་ག་རེ་ཡོད་རེད་ཟེར། ད་སྒེར་གཅོད་བྱས་ན་ག་རེ་ཡོད་རེད་ཟེར་དྲི་བ་དེ་ཡོང་སྲིད་མདོག་ཁ་པོ་རེད། སྒེར་གཅོད་བྱས་ན་ག་རེ་ཡོང་གི་ཡོད་རེད་ཟེར་ན། ཨ་ནི་མང་བ་ལ་སྡུག་བསྔལ་བཟོས་ནས་ཉུང་ངུ་ཅིག་གིས་བདེ་བ་མྱོང་འགྲོ་གི་རེད་ཟེར། སེམས་ཅན་འགའ་ཤས་ཅིག་གིས་བདེ་སྐྱིད་བདེ་བ་དེ་རྒྱས་སྤྲོས་ལོངས་སྤྱོད་བྱས་བདེ་སྐྱིད་མྱོང་བདེ་བ་མྱོང་། སེམས་ཅན་མང་པོ་ཅིག་ལ་སྡུག་བསྔལ་བཟོ་གི་རེད། སེམས་ཅན་མང་པོ་ཅིག་ལ་ང་ཚོས་བདེ་བ་ཐོབ་ཐབས་བྱེད་དགོས་རེད་ཟེར། དེའི་ཆ་ནས་ཨ་ནི་ང་ཚོ་སྒེར་གཅོད་ལ་རྒྱབ་སྐྱོར་བྱེད་ཡ་ཡོད་མ་རེད་ཟེར་དེ་རེད། དེ་ནང་བཞིན་གྱི་འཛམ་གླིང་ཐོག་ནས་སྒེར་གཅོད་ག་འདྲས་ཅིག་ཡིན་ན་ཚང་མ་གནས་ཐུབ་ཡ་དེ་ག་རེ་ཟེར་ན། སྒེར་གཅོད་དེ་ཚོ་ཡིན་ན་ཁོ་རང་ཚོ་བསམ་དྲུག་གསུམ་བཅོ་བརྒྱད་བཏང་ནས་ཨ་ནི་མི་རྣམ་པ་མང་པོ་ཅིག་མགོ་སྐོར་བཏང་ཡོད་རེད། མི་རྣམ་པ་མང་པོ་ཅིག་མགོ་སྐོར་བཏང་། མགོ་སྐོར་དེའི་འོག་ནས་ཨ་ནི་ཁོ་ཚོ་རིགས་ཅིག་མགོ་སྐོར་ཐེབས་པ་རེད། མགོ་སྐོར་ཐེབས་པ་དེ་ཚོ་ཁྲིད་དེ་ནང་སུ་བེད་སྤྱོད་བཏང་ནས་ཨ་ནི་རང་ཉིད་ཀྱི་སྒེར་གཅོད་བྱེད་འདོད་ཡོད་རེད། རྣམ་པ་ཚོ་ད་རེས་འདིའི་ཐོག་བཅར་ནས་སྒེར་གཅོད་ལ་རྒྱབ་སྐྱོར་བྱེད་ཡ་ཡིན་ན། ཨ་ནི་ཅིག་དཀའ་ངལ་སེལ་ཐུབ་མེད་པ་དང་། སྡུག་བསྔལ་བཟོ་གི་ཡོད་པ་དང་། སྡུག་བསྔལ་ཆེ་རུ་བཟོ་གི་ཡོད་པ་དང་། སྡུག་བསྔལ་མུ་མཐུད་ནས་བཟོ་གི་ཡོད་པ་དང་། ད་དེ་སྐད་དེ་གནས་སྟངས་དེ་ཚོ་ཞིབ་ཚགས་པོ་ཅིག་རེ་རེ་བཞིན་ར་སྤྲོད་ནས་དངོས་གནས་བྱས་ན་ཅིག་མང་ཚོགས་ནང་ལོགས་འགྲོ་ནས་ཨ་ནི་ང་ཚོས་པ་ཝར་པོའིན་ཊི་ཟེར་དུས་སོང་དྲ་རྒྱ་གི་ཐོག་ཅིག་བཟོ་ཡ་ཡོད་རེད། དེའི་ཐོག་ནས་རེ་རེ་བཞིན་ནས་ལོ་རྒྱུས་དང་མ་སྦྲགས་ནས་དངོས་གནས་བྱས་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་ཟེར་དེ་འདྲ་གི་སྤེལ་དགོས་ཀྱི་གནད་དོན་ན་རེད། དེ་ནི་ཡིན་ན་ད་ལྟ་ངས་འདིའི་ཐོག་ནས་ད་དེ་འདྲའི་པ་ཝར་པོའིན་ཊི་བསྟན་ཐུབ་ཡ་ད་དེ་འདྲ་གི་གནད་དོན་གང་མི་འདུག་དེའི་ཆ་ནས་ད་རེས་ཀྱི་སྐད་ཆ་དེ་བསྡུས་བསྡུས་ཙམ་ཅིག་འདུག་སེ་བཤད་བཤད་ཡོད། ད་སྒེར་གཅོད་ནང་རྒྱབ་སྐྱོར་བྱས་ན་འབྲས་བུ་ག་རེ་ཡོང་གི་ཡོད། དེ་ང་ཚོས་ཞིབ་ཚགས་པོ་བྱས་ནས་སྟོན་ཡ་ཡོད། ཞིབ་ཚགས་པོ་བྱས་ནས་སློབ་སྦྱོང་བྱས་ཡ་ཡོད་རེད། དེ་འདྲ་སོང་ཙང་ངས་རེ་བ་ག་རེ་རྒྱག་གི་ཡོད་ཟེར་བ་ཡིན་ན། རྒྱ་ཆེ་མང་ཚོགས་ཚོ་ལབ་ཡོད། བོད་རིགས་སྤུན་ཟླ་ཚོ་ལབ་ཡོད། ད་ལྟ་ང་ཚོའི་གི་བཙན་བྱོལ་བོད་མི་གི་སྒྲིག་འཛུགས་ལ། རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བྱས་པའི་ཡང་དག་པའི་དམངས་གཙོ་སྲོག་ཐོག་བཏང་མཁན་གྱི། ཆེས་མཐོའི་ཁྲིམས་ཞིབ་ཁང་འཛིན་མཁན་གྱི་སྒེར་གཅོད་རིང་ལུགས་པ་དང་གཅིག་བྱས། འཛིན་སྐྱོང་བཀའ་ཤག་ལ་འཛིན་མཁན་གྱི་སྒེར་གཅོད་རིང་ལུགས་པ་དང་གཉིས་བྱས། སྤྱི་འཐུས་གྲོས་ཚོགས་འཛིན་མཁན་སྒེར་གཅོད་རིང་ལུགས་པ་མི་52འདུག་ཟེར། མི་52དེ་ལ་རྣམ་པ་ཚོ་གིས་རྒྱབ་སྐྱོར་མ་བྱེད་རོགས། རྒྱབ་སྐྱོར་མ་བྱེད་རོགས། ཁོ་ཚོའི་ལས་ཀ་དེ་སུ་ལ་ཡང་འགྲིག་པ་ཡོད་མ་རེད། ཁོ་ཚོ་ཚང་མ་བཙན་འཛུལ་རིང་ལུགས་པ་རེད། སྒེར་གཅོད་རིང་ལུགས་པ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དམངས་གཙོ་དེ་སྲོག་ཐོག་བཏང་མཁན་རེད། དམངས་གཙོ་སྲོག་ཐོག་བཏང་མཁན་གྱི་ལག་དམར་བ་རེད། འོ་ངས་དེ་ཞུ་འདོད་བྱུང་། དུས་དུས་ཀྱི་རྣམ་པ་ཚོ་ནི། དེ་འདྲ་སོང་ཙང་ཁོ་ཚོས་ད་ལྟ་ལ་འཕྲོ་ཡོང་འདུག་ཟེར། སྒེར་གཅོད་ནང་ལོགས་ལ་སྒེར་གཅོད་ཀྱི་ཡི་གེ་བཙན་འཛུལ་རིང་ལུགས་པ་ནང་ཤོག་ཁག་གཉིས་འདྲ་བོ་བྱས། དེ་ཡི་གེ་རྦ་རླབས་དེའི་ཁྲོད་དུ་ནི་མང་ཚོགས་ཚང་མ་དེ་དེ་ནང་ལོགས་གཡས་དང་གཡོན་གཉིས་ནང་ལོགས་འཐེན་ཐུབ་ཡག་གི་དེ་བྱས། ཁོ་རང་ཚོ་ཡི་རྐུབ་བཀྱག་སྒང་གནས་ཐུབ་ཡག་གི་དེ་ལས་ཀ་ལས་ཀྱི་འདུག་ཟེར། དེ་ང་ཚོ་བོད་སྤྱི་ལ་དགོས་ཡ་ཅིག་རེད་ཟེར་མ་རེད། དེ་ང་ཚོ་མི་རིགས་འདི་ལ་དགོས་མ་རེད་ལ། ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་འདི་ལ་དགོས་མ་རེད་ལ། རྒྱལ་བ་རིན་པོ་ཆེའི་དགོངས་དོན་དང་མཐུན་མ་རེད། དོན་དངོས་ཡོད་ཀྱི་གནས་ཚུལ་དང་མཐུན་མ་རེད། དེའི་ཐོག་ནས་ཁ་བདེ་པོ་དང་དྲན་པ་ཚ་པོ། གཡོ་སྒྱུ་ཚ་པོའི་ཐོག་ནས་སྐད་ཆ་བརྒྱ་བཤད་སྟོང་བཤད་ག་རེ་བཤད་ཀྱི་འདུག་སྐད་ཆ་ཚང་མ་བརྟག་དཔྱད་ཞིབ་འཇུག་ཡག་པོ་བྱས། འོ་འདུག་སེ་བྱས་ནས་ང་ད་རེས་འདིའི་ཐོག་རྣམ་པ་ཚོར་མཇུག་སྒྲིལ་ཡ་ཡིན། ངས་རྗེས་མ་ཡང་རྣམ་པ་ཚོར་འདིའི་ཐོག་ནས་ཨ་ནི་ཅིག་དུས་ཚོད་རག་སོང་ན་གསལ་གསལ་བཏང་ཡ་དང་། དེའི་ཐོག་ནས་མི་མང་ནང་ལོགས་གོ་རྟོགས་ཤུགས་ཆེ་ཙམ་སྤེལ་ཐུབ་ཡ་གི་ངའི་ངོས་ནས་ད་རེ་བ་བྱེད་ཀྱི་ཡོད། དེ་ནང་བཞིན་གྱི་དེ་འདྲ་བྱེད་ཡ་གི་ཨ་ནི་ཀུན་སློང་དེ་ཡང་ཡོད། དེ་འདྲ་བྱེད་ཡ་གི་སེམས་ཤུགས་དེ་ལ་ཡོད། དེ་འདྲ་སོང་ཙང་རྣམ་པ་ཚོ་ནང་ད་ངའི་འདིའི་ཐོག་ནས་ཨ་ནི་རྣམ་པ་ཚོ་གི་ངས་བཤད་བཞག་རྒྱུ་སྐད་ཆ་དེ་སྐད་དྲིས་དུས་ནང་རྒྱུ་མཚན་འདུག་དང་མི་འདུག་བླ་རྒན་གྱིས་སྐྱག་རྫུན་ལབ་གི་འདུག་དངོས་གནས་བཤད་ཀྱི་འདུག་རྣམ་པ་ཚོ་གིས་ལྟ། བླ་རྒན་ཡིད་ཆེས་མི་དགོས་ལབ་པ་དེ། ང་ཡིན་ན་ལྟ་ཡག་གི་བློ་ཁོག་དེ་དགོས་རེད། སྒེར་གཅོད་རིང་ལུགས་པ་ལ་རྒྱབ་སྐྱོར་བྱེད་མཁན་དེ་སྐད་དེ་ལྟར་ངེད་ཀྱི་བརྙན་དང་འདི་གི་ཐོག་ནས་བཤད་བཞག་རྒྱུ་སྐད་ཆ་དེ་ཉོན་ཡག་གི་སྙིང་སྟོབས་དང་གཟུགས་བརྙན་དེ་ནི་ལྟ་ཡག་གི་ཁོ་ཚོ་བློ་ཁོག་དེ་མི་འདུག་ཟེར། བློ་ཁོག་དེ་མེད་ཡག་གི་རྒྱུ་མཚན་ག་རེ་ཟེར་ན་དོན་དངོས་ཡོད་གནས་ཚུལ་བཤད་འགྲོ་དུས་ཨ་ནི་ཁོ་ཚོ་མིག་བཙུམ་འཆང་མི་ཐུབ་ནས་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་སོ་སོའི་གི་ཞི་བ་ནོར་འཁྲུལ་ཅན་དེ་ཡང་དག་པར་འཛིན་པའི་གི་བློ་དེ་ལྡོག་མ་ཐུབ་ནས་འདུག་སེ་ལྷག་གི་འདུག་ཟེར། ཨ་ནི་ཚང་མ་ད་རིང་དེ་མཇུག་སྒྲིལ་ཡ་ཡིན། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འཇུག་པ་ཤོག་ཚང་འདིར་བཞག་ཡ་ཡིན།